ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡང་བསྐྱར། ད་ཡང་བརྙན་འཕྲིན་འདིའི་བརྒྱུད་ནས་ཚིག་ཁ་ཤས་ཞུས་ན་བསམ་སོང་རེད་བ། ད་དེ་རིང་འདི་རེད་ཤག་ད་སྤྱི་ཟླ་12ཀྱི་ཚེས་26། ད་ཁྲིས་མཱས་ཁ་སང་ཚར་རེད་བ། དེ་རིང་26གཟའ་ཟླ་བ། ཨོ་2022ཀྱི་ད་ལོ་གསར་བ་སླེབས་འགྲོ་ཡོད་རེད། ཕྱི་ལོ་གསར་བ། ཨོ་ད་དེ་རིང་ངས་འདིར་ཚིག་ཁ་ཤས་ཞུ་འདོད་བྱུང་། ད་ཁ་སང་ངས། ད་ཉི་མ་ཁ་ཤས་ཤིག་གོང་ལ་ང་ཚོ་ད་འདུག་བ་སྤྱི་ཚོགས་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ནང་ལ་ཡ་ད་བུད་མེད་ཚོགས་པ་གཉིས་ཆགས་པའི་དེའི་རྐྱེན་གྱིས་ད་རྙོག་དྲ་མང་པོ་ཅིག་བྱུང་བསྡད་ཡོད་རེད་བ། ད་ད་ལྟ་ང་ཚོའི་ཁ་ལ་ཡ་ཕར་ཕྱོགས་དང་ཚུར་ཕྱོགས་ཟེར་སྐད་ཆ་ཞིག་སླེབས་བསྡད་ཀྱི་འདུག་བ། ད་ང་དེ་རིང་འདིར་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་དང་པོ་དེ་ལ་ཡ་ངས་ཁ་སང་ཅིག་བཀའ་མོལ་ཞུས་པ་ཡིན། རྩ་བའི་ད་རྙོག་དྲ་ཅིག་བྱུང་བསྡད་ཡོད་རེད། བུད་མེད་ཚོགས་པ་གཉིས་ཆགས་བསྡད་ཡོད་རེད། དེ་ལ་ངས་ནམ་རྒྱུན་ཞུ་གཏུག་ཟེར་གང་བྱེད་ཀྱི་མེད། ད་ང་བསམ་ཚུལ་ག་འདྲ་རེད། ང་རང་བསམ་ན་ཚོར་བ་ག་འདྲ་བྱུང་སོང་ལབ་པ་ཡིན་ན། ཁ་སང་ང་དེ་རྒྱབ་སྐྱོར་བྱེད་རྣམ་པ་བྱས་ནས་ཕྱིན་པ་ཡིན། ཕ་གིར་རེད་བ། ད་རེས་དེ་སྤྱི་ཁང་ནང་ལ་ཡ་ཕྱིན་པ་ཡིན། དེ་གའི་ཨེན་ཇི་ཆོས་སྒྲོན་ཁོ་རང་ཚོ་གི་ད་དེ་འགོ་ཁྲིད་བསྡད་པའི་ཟེར་ན་མི་དེ་གི་བུད་མེད་ཚོགས་པ་དེ་དབུས་བུད་མེད་ཀྱི་ད་དབུས་བུད་མེད་ལྷན་ཚོགས་ཀྱི་འདི་ལ་ཡ་རྒྱབ་སྐྱོར་ཡོད་རེད་ཟེར་ཞིག་ངས་ཕྱིན་པ་ཡིན། ད་དེ་གི་ད་རེད་བ། ཟེར་བྱས་ག་ད་བོད་རིགས་ཚོགས་པའི་གི་དེ་ད་ལྟ་བོད་རིགས་ཚོགས་པའི་གསར་པ་ཚོ་གི་ད་ལྟའི་དེ་ལ་ཡ་ཨ་ནི་ཐག་གཅོད་ཞིག་གནང་བསྡད་བཞིན་པ་རེད། ད་ཡིན་ནའི་རེད་བ། ངས་འདུག་བལྟས་པའི་སྐབས་ལ། ཕ་གིར་འགྲོ་བའི་སྐབས་ལ་ཡ་ངས་ཅིག་འདུག་བྱེད་ད་ག་ད་ཅིག་སྐད་ཆ་བཤད་ཕར་ཚུར་བྱེད་དུས། ད་ཁོ་རང་ཚོའི་སེམས་ནང་ལ་ཡ་ཅིག་འདི་ཆགས་བསྡད་འདུག་བ། ཅིག་རྙོག་དྲ་ཞེ་པོ་ཅིག་ཡོང་གི་རེད་ཟེར། ཕར་ཕྱོགས་ཀྱི་རྙོག་དྲ་བཤད་གི་རེད་ཟེར་ཞུ་ཞེད་སྣང་ར་ཞེ་པོ་བྱས་བྱས་ག་ད་ཅིག་བསྡད་བསྡད་ཀྱི་འདུག་བ། ངས་འདུག་བལྟས་པའི་སྐབས་ལ་ཚོར་བ་འདི། ཅིག་ད་རྙོག་དྲ་ཡོང་གི་རེད་བསམ་ཞེད་བྱས་གང་ལྟར་ཅིག་ཨ་ནི་ཅིག་ནམ་རྒྱུན་ནང་བཞིན་ད་ག་ཞེད་རོགས་ཀྱི་གྲབས་དེ་འདྲས་རེད་ཞེས་བསྡད་བྱས་གང་ལྟར་ཅིག་བསྡད་པ་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཀྱི་རྙོག་དྲ་ག་ནས་ཡོང་གི་འདུག་ག་རེ་བྱུང་འདུག་འདི་བཤད་དེ་ལ་ཞེད་སྣང་ཞེ་པོ་བྱས་བྱས་གང་ལྟར་ཅིག་ཕྱིར་འཐེན་རྒྱབ་དགོས་ཡ་བཟོ་འདྲ་དེ་འདྲས་གང་ལྟར་ཞེ་པོ་ཅིག་བས་ཟོན་ཞེ་པོ་བྱེད་དགོས་ཡ་ཅིག་ཆགས་བསྡད་ཤག་རེད་བ། ནམ་རྒྱུན་ནང་ལྟར་བྱས་ནས་ཅིག་ད་སྐུ་མགྲོན་འདྲ་བོ་ཞིག་ཡར་མདུན་ནས་སྐད་བཏང་བྱས་ཨ་ནི་སྐད་ཆ་སྙན་པོ་རུ་བཤད་བྱས་བསྡད་ཡ་མ་གཏོགས་ཅིག་སྒོར་གཞས་འཁྲབ་བྱས་དེ་བསྡད་ཡ་མ་གཏོགས་ཅིག་གི་ཅིག་ག་བྱུང་མ་སོང་དུ་བསྡད་ཀྱི་འདུག་བ། གནས་ཚུལ་དངོས་གནས་བྱུང་བསྡད་ཡོད་རེད་བ། སྤྱི་ཚོགས་ནང་ལ་ད་ང་ད་དངོས་གནས་བུད་མེད་ཚོགས་པ་གཉིས་ཆགས་ནས་ད་ས་བསྒྲགས་གནམ་བསྒྲགས་བྱས་ན་ཡོངས་གྲགས་བྱས་ནས་ཆགས་བསྡད་ཡོད་རེད་བ། མི་དགོང་དག་ལ་སྐད་རྒྱག་ག་ཡོང་གི་ཡོད་རེད། དེ་གཡས་གཡོན་གྱི་མི་གིས་ད་གང་ལྟར་ཕྱི་རྒྱལ་ཚོ་ལྟ་དུས་དེ་རྙོག་དྲ་ཞེ་པོ་ཅིག་ཆགས་འདུག་མཐོང་བསྡད་ཡོད་རེད་བ། དགོང་དག་ལ་མཚན་ལ་སྐད་རྒྱག་ག་ཉི་མའི་སྐད་རྒྱག་ག་ཡོང་ག་ལ་རྙོག་དྲ་ཆགས་བསྡད་ཡོད་རེད། དེ་འདི་ལ་ཡ་ངས་རེད་དེ་འདྲ་མཐོང་སོང་རེད་བ། གང་ལྟར། ང་ཚོ་ཕ་གིར་འགྲོ་བའི་སྐབས་ལ་ཡ་འདུག་ལྟ་དུས་བྱེད་སྟངས་འདི་ཚུར་མི་ལ་མ་བརྩིས་ན་ཕར་ལྷ་བརྩི་དགོས་ཡ་གང་མཐོང་གི་ཡོད་མ་རེད་ད་ངས། རེད་བ། འདུག་ལྟ་དུས། ད་ལྟ་བུད་མེད་ཚོགས་པ་གཉིས་ཆགས་བསྡད་ཡོད་རེད། གཉིས་ཆགས་པ་དེ་དངོས་ཡོད་གནས་ཚུལ་རེད། སྤྱི་ཚོགས་ནང་ལ་ཡ་དུམ་བུ་གཉིས་ཕྱིན་བསྡད་ཡོད་རེད། འགྲོ་བསྡད་ཡོད་རེད། རྡ་རམ་ས་ལའི་སྤྱི་ཚོགས་རྡ་རམ་ས་ལ་ཡིན་ན་ཡ་རེད། སྤྱི་འཐུས་ནང་ལ་གཉིས་ཆགས་བསྡད་ཡོད་རེད། མང་པོ་ཅིག་གཉིས་ཆགས་བསྡད་ཡོད་རེད་ད། ཧ་ལམ་གཞོན་ནུ་ནང་ལ་ང་ཚོ་གཉིས་ཆགས་སོང་ཨ། བུད་མེད་ནང་ལ་གཉིས་ཆགས་བསྡད་ཡོད་རེད། ཆུ་བཞི་སྒང་དྲུག་གཉིས་ཆགས་བསྡད་ཡོད་རེད། མང་པོ་ཅིག་གཉིས་ཆགས་བསྡད་ཡོད་རེད་ད་ང་ཚོ། རེད་བ། ད་དེ་མཛུབ་གུ་བཙུགས་ག་ཚོད་དེ་མཛུབ་གུ་བཙུགས་ས་ཡོད་མ་རེད་ད། ང་ཚོ་ཚང་མའི་ཁ་ལ་སྐད་ཆ་ག་རེ་བཤད་ཀྱི་རེད། རྒྱལ་བ་རིན་པོ་ཆེ་བཞུགས་པ། རྒྱལ་བ་རིན་པོ་ཆེ་དཔེ་ཅིག་བཀའ་དྲིན་ཆེ་ཤོས་ཅིག་ཞེ་པོ་ཅིག་དཔེ་གལ་ཆེན་པོ་དེ་དེའི་དགོངས་པ་སྒྲུབ་ཀྱི་ཡིན་ཟེར་གྱི་ཤེས་ཀྱི་རེད་མི་ཚང་མས། རེད་བ། དེ་ཟེར་དུས་ང་ཚོ་གི་ལྟ་བ་དེ་མཐར་ཐུག་དེ་འབབ་ས་གཅིག་ལ་ཡོད་མ་རེད་ད། སུ་སུ་ལ་ཡིན་ནའི་རེད་ད། རེད་བ། བུད་མེད་ཚོགས་པ་གཅིག་གིས་ང་ཡི་ཡག་ག་ཡིན་ཟེར། ཁོས་ང་ཡི་ཡག་ག་ཟེར། ད་འདི་སྡུག་ག་དེ་སུ་རེད། སྡུག་ག་སུ་གཅིག་ཡོད་མ། གཉིས་ཀ་ཡག་ག་རེད་ད། རེད་བ། ད་ངས་འདུག་བལྟས་པའི་སྐབས་ལ། ད་ལྟ་ང་ཚོ་མཚན་ཚོགས་རེ་ཞུ་པར་ཊི་རེ་ཞིག་བཏང་ཅིག་བཞག་ཅིག་འདི་གཅིག་པུ་གཅིག་འདི་གཅིག་སག་སེ་སི་མ་རེད་བ། རེད་བ། ད་ལྟའི་ང་ཚོའི་གི་སྤྱི་ཚོགས་ནང་ལ་འདུག་བསམ་བློ་བཏང་དང་། ང་ཚོ་སྤྱི་ཚོགས་ཁྲ་ཁྲ་པ་ར་ཆགས་བསྡད་འདུག་བ། ད་ལྟ་ང་ཚོ་སྤྱི་ཚོགས་འདི། ངས་ཁ་སང་སྐད་བརྒྱབ་ཚར་ཡིན། ཉི་མ་གཅིག་ག་བ་ཅིག་ལ་སྐད་འཕྲིན་ཞིག་ནང་ལ་སྐད་བརྒྱབ་ཚར། ངས་ལབ་ཚར་ཡིན། གསལ་པོ་ཞུ་ཅིག་ང་ཚོའི་ཚུར་ཕྱོགས་དེ་ཚུར་ཕྱོགས་ལམ་ད་ཕར་ཕྱོགས་ལ་ན་ཚུར་ཕྱོགས་དྲང་བདེན་ཡིན། ཞུ་བ་ཁ་18ཡིན་བཤད་མཁན་མི་ཁག་ཅིག་གིས་ཞུ་བ་ཁ་18ཡིན་ཞེས་པས་ཅིག་དྲང་བདེན་ཡིན་གཉིས་ཡིན་རྒྱལ་བ་རིན་པོ་ཆེ་ཞུ་བ་བཤད་ཀྱི་ཡོད་རེད། བཤད་ཀྱི་བཤད་ཀྱི་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལ་རེད་བ། ངས་ཁྲ་ཁྲ་པ་ར་ཡིན་པའི་རྒྱུ་མཚན་བཤད་ཀྱི་ཡོད་རེད་ད། གཟིགས་ཨ། ང་ཚོའི་གི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཞུ་བ་ཁ་18དྲང་བདེན་ཡིན། བཅུ་བ་ཁ་18ཞུ་བ་ཁ་པའི་བོད་མི་སྒྲིག་འཛུགས་བཤད་བསྡད་མཁན་གཅིག་གིས་སྤྱི་འཐུས་ག་འདྲས་བདམས་པ་རེད། ད་ཨ་མི་རི་ཀ་ནོར་ཐ་ཨ་མི་རི་ཀ་སྤྱི་འཐུས་བདམས་སྟངས་ཤིག་ལྟ་དང་། རེད་བ། ད་འདི་ཡིན་ན་རྡོག་རྩ་གཅིག་སྒྲིལ་མེད་པའི་རྟགས་ཅིག་མཐོང་སོང་ཨ། དང་པོ་དེ་འདི་རེད་ད། སྐད་ཆ་འདི། ག་རེ་བཤད་རུང་སྐད་ཆ་སྙན་པོ་ག་རེ་བཤད་རུང་མ་བཤད་རུང་། ནོར་ཐ་ཨ་མི་རི་ཀ་ནང་སྤྱི་འཐུས་བདམས་སྟངས་འདི་ད་མེད་ད་བོད་པ་གཉིས་བདམས་པ་རེད། ཡིན་ནའི་རང་བཙན་རྩོད་མཁན་གཉིས་ཧ་ཅིག་ཡི་གེ་བཏང་པ་རེད། ཁ་ནི་འདི་ནི་ཚུར་ཕྱོགས་དེ་དབུ་མའི་ལམ་ཡིན། ཇོ་བོ་ཁ་18ཡིན། གཉིས་ཡིན་གསུམ་ཡིན་བཤད་རེད། བཏང་ཡིན་མི་འདི་འདྲ་ཞིག་བཏང་རེད་ད། ད་ག་བ་སླེབས་སོང་། དེ་ངས་ལབ་དགོས་ཡ་རྒྱུ་མཚན་འདི། རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་གསུང་བཀའ་གསུང་ཅི་སྒྲུབ་ཞུ་བོ་ཞིག་ཁ་18ཡིན་སེམས་ཤུགས་བྱེད་ཀྱི་ཡོད་ན། རེད་བ། སྐྱབས་མགོན་རིན་པོ་ཆེ་གི་བཀའ་ཟུར་དང་སྤྱི་ཟུར་ཁ་ཤས་ཅིག་ལ་ཡ་ཐུགས་ཕམ་ཞུ་བོ་བྱུང་ནས་བཀའ་མོལ་བཀའ་སློབ་ཅིག་གནང་ལ། ང་ཚོའི་སྤྱི་ཚོགས་ཀྱི་གྲོས་ཚོགས་ནང་ལ་ཡ་དབུ་མའི་ལམ་གཏན་འབེབས་བྱས་པ་མ་རེད་པས། ད་དེ་ཚོ་རང་བཙན་རྩོད་མཁན་དེ་ཁ་ཤས་དེ་ཡར་ཡོང་བྱས་སྐད་འདྲ་མི་འདྲ་བཤད་ཀྱི་འདུག་ད་ཟེར་བཀའ་མོལ་ཅིག་གནང་ཡོད་བ། བཀའ་སློབ་ཅིག་གནང་ཡོད་བ། རེད་བ། འོ་འདིར་སེམས་ལ་ཅི་བསམ་བློ་ཆུང་བཏང་མི་འདུག་བ། སོ་སོ་སྒེར་གྱི་སྒང་སླེབས་ཡོང་དུས་སྒང་ལ། ད་སོ་སོ་ངོ་ཤེས་པ་དང་སྒེར་ལ་ཁྱད་མཚར་དེ་ལ་བླུགས་ཅིག་ད་ང་ཚོ་ག་འདྲས་ཅིག་ལ་ཕྱིན་སོང་ཡ། འདི་ཕྱིན་པའི་ཉེར་ལེན་གྱིས་ད་ལྟའི་རྡ་རམ་ས་ལ་གི་སྤྱི་འཐུས་ཀྱི་ད་གྲོས་ཚོགས་ནང་ལ་མི་ག་འདྲས་ཞིག་སླེབས་འདུག་མི་ག་འདྲས་ཆགས་བསྡད་འདུག་ཚོགས་གཙོ་ཡག་པོ་བདམས་མ་ཐུབ་ཡ། ཐག་གཅོད་ཡག་པོ་བྱས་མ་ཐུབ་ཡ། བཀའ་བློན་བདམས་མ་ཐུབ་ཡ། ད་གནས་ཚུལ་མང་པོ་ཅིག་རྙོག་དྲ་མང་པོ་ཅིག་ད་གང་ལྟར་སྤྱི་ཚོགས་ནང་ལ་སྤྱི་འཐུས་སླེབས་བསྡད་འདུག་བ། མགོ་ནས་མར་སླེབས་བསྡད་འདུག་བ། ཆུ་མགོ་ནས་རྙོག་ཚར་འདུག་བ་ང་ཚོས། ད་ད་ག་ནང་བཞིན་ང་ཚོས་ད་ལྟ་ངས་ཁ་སང་སྐད་བརྒྱབ་ཚར་ཡིན། ང་ཚོ་གི་བོད་རིགས་ཚོགས་པའི་ཚོགས་གཙོ་བོད་རིགས་ཚོགས་པའི་གི་སྤྱི་འཐུས་ཁ་ཚ་དེ་ཚོགས་མི་བདམས་སྟངས་ལ་བལྟས་ཏེ་ག་ལ་ད་དེ་ནི་རྒྱུན་ལས་གཉིས་འདི་སྒང་གི་རྒྱུན་ལས་གཉིས་ཀྱི་ད་སྐབས་དུས་གཉིས་ཀྱི་ད་ལོ་4་བརྩི་དགོས་ད། འཕྲོ་བརླག་ག་ཚོད་བཏང་འདུག་ཨ་ལ་ད་ང་ད་ལྟའི་གི་རྒྱུན་ལས་གསར་པའི་ནང་ད་མི་ཨོ་ཡག་པོ་སླེབས་ཡོད་སླེབས་ད་དངོས་གནས་མི་གཅིག་མི་ཡག་པོ་སླེབས་ཡོད་བསམ་དགོས། ངས་མི་དྲང་པོ་དྲང་བཞག་སླེབས་ཡོད་མང་པོ་ཅིག་རེད་བ། ཡིན་ནའི་འདི་གི་འདི་འདུག་བྱས་བྱས་མ་བལྟས་པའི་སྐབས་ལ། ཨ་ནི་ཅིག་ད་ལྟ་བྱས་ལ་རྩིས་པ་གི་ཅིག་གནང་ན་ཕྱག་ལས་ཡག་པོ་གནང་ན་ཕེབས་ཤག་ཙག་པོ་མ་བཏོན་ཡོང་གི་འདུག་རྩིས་ཁྲ་འདི་གི་འདི་གལ་ཆེན་པོ་ཞེ་པོ་རེད། རེད་བ། ཨོ། ཅིག་ག་རེ་ཟེར་དགོས་རེད་ཅིག་ད་ལྟ་ང་ཚོ་གི་འདི་ནང་ལ་ཡ་བོད་རིགས་ཚོགས་པའི་ནང་སླེབས་བསྡད་མཁན་མི་འདི་གི་འདི། སྤྱི་ཚོགས་ནང་ལ་མི་མང་གི་ཞབས་ཕྱི་ཞུ་མཁན་དང་མི་མང་གི་ལས་ཀ་བྱེད་མཁན་རེད་མ་གཏོགས་ཅིག་གི་ཡང་རིགས་གཅིག་གི་ཅིག་དོན་གཅོད་ཟུར་པ་ཡིན་མདོག་མདོག་དོན་གཅོད་ཡིན་མདོག་མདོག་བྱས་བསྡད་ཀྱི་འདུག་བ། དེ་རྩ་ནས་མ་རེད་བྱེད་སྟངས་དེ། ངས་དེ་ནམ་རྒྱུན་ནས་མི་ག་བཤད་བསྡད་ཀྱི་ཡོད་མི་ལ་ཡ། ང་རང་སྔོན་མ་ཚོགས་གཙོ་གཞོན་པ་བྱས་པ་ཡིན་ད་ཚོགས་གཙོ་གི་འགན་འཁྱེར་བསྡད་པ་ཡིན་ལོ་གཉིས་ཤིག་རེད་བ། བོད་རིགས་ཚོགས་པའི་གི་སྐབས་དང་པོ་དེ་བ། བྱས་ཙང་། མི་མང་གི་ཞབས་ཕྱི་ཞུས་ཀྱི་ལས་ཀ་བྱས་ནས་དཔེ་དེ་མགོ་རྒྱུན་འགྲོ་དགོས་རེད་མ་གཏོགས་ཅིག་གི་ད་ལྟ་ཡང་ཁ་ཤས་ཀྱིས་དེ་བོད་རིགས་ཚོགས་པའི་ཚོགས་གཙོ་སླེབས་སོང་ན་ཧ་ལམ་ཅིག་དོན་གཅོད་ཟུར་པ་ཡིན་མདོག་མདོག་ཡང་དོན་གཅོད་ཡིན་མདོག་མདོག་བཀའ་བློན་ཟུར་པ་ཡིན་མདོག་བསྡད་ཀྱི་འདུག་བ། དབྱིངས་འདིར་བསྟན་བསྡད་ཀྱི་འདི་མ་དེ་ལྟར་མ་རེད། འདི་ནོར་བ་རེད་བསམ་གྱི་འདུག་ངས། འདི་ངས་འདི་གསལ་པོ་ཞུ་འདོད་བྱུང་འདི་རེད་བ། བྱས་ཙང་། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཇི་ལྟར་ངས་ཟེར་བ་ཁྲ་ཁྲ་པ་ཁྲ་ཡིན་པའི་རྒྱུ་མཚན་འདི། ཨེ་འདྲ་ཕྱིན་སོང་ཨ། ད་བུད་མེད་ཚོགས་པ་གཉིས་ཡོང་ཡ། ད་ག་ནང་བཞིན་ད་ད་ལྟ་ཆུ་བཞི་སྒང་དྲུག་གཉིས་ད་སྔས་མ་ནས་ཆགས་བསྡད་ཡོད་རེད་བ། ཁྲ་འཁྲུག་འཁྲུག་བསྡད་ཡོད་རེད་བ། ད་ད་ལྟ་བུད་མེད་ཚོགས་པ་གཉིས་ཡོང་ཡ་དེ། ཟེར་བ། ངས་རྒྱུ་མཚན་ག་རེ་མཐོང་གི་ཡོད་རེད་ཟེར་ན་འདི་སུས་ནོར་འཁྲུལ་ཤོར་གི་འདུག་ཟེར་ན་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ནས་ནོར་འཁྲུལ་ཤོར་གི་འདུག་བསམ་གི་ཡོད་རེད་ངས། ཟླ་ཉིན་སྔས་མ་དེ་དབུས་བུད་མེད་ལྷན་ཚོགས་ཀྱི་དེ། སྒྲིག་འཛུགས་ནས་ཚོགས་མི་ཁ་ཤས་ཤིག་སླེབས་ནས་ག་གེ་བྱེད་ཐུབ་མ་སོང་ཨ། ལག་པ་སྟོང་པ་ལོག་སོང་ཨ། ཧབ་སུ་མ་ཐུན་ལོག་སོང་ཨ། ཕར་ཡིན་པའི་བཟོ་འདྲ་ཚུར་ཡིན་པའི་བཟོ་འདྲ་བསྡད་སོང་ཨ། ད་ང་ཚོའི་གི་ད་ལྟའི་གི་སྤྱི་ཚོགས་ནང་ལ། ངས་འདུག་བལྟས་པའི་སྐབས་ལ་རེད་ད། བུད་མེད་ཚོགས་པ་ཡིན་གཅིག་མིན་གཅིག་གཉིས་ཟེར་ཏེ་དགོས་ཡ་མི་འདུག་བསམ་གི་ཡོད་རེད། ངས་བུད་མེད་ཚོགས་པ་ཁོ་རང་དགོས་ཡ་མི་འདུག་སྤྱི་ཚོགས་ད་ལྟའི་ཆ་ལ་ཡ། རེད་བ། ག་ཅི་ནས་དགོས་ཀྱི་ཡོད་རེད། གལ་སྲིད་དགོས་ཀྱི་ཡོད་པའི་དངོས་གནས་དྲང་གནས་གལ་ཆེན་པོ་དང་དགོས་ཀྱི་ཡོད་པ་ཡིན་ན། ཕ་གིའི་དབུས་བུད་མེད་ལྷན་ཚོགས་ནས་མར་ཐོན་བྱས། ད་གསལ་བསྒྲགས་རང་དཔེ་གསར་འགོད་གསལ་བསྒྲགས་རང་བསྐྱངས་ནས་ཨེ་འདྲ་ཨེ་འདྲ་ཡིན་པ་གནས་ཚུལ་འདི་གི་མར་བཤད་ནས་ག་རེ་ག་རེ་དངོས་ཡིན་པ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་གི་དེ་མར་ཐོན་ནས་པྲེ་སི་རི་ལིས་མར་བཏོན་དགོས་ཀྱི་འདུག་རེད་བ། དབུས་བུད་མེད་ལྷན་ཚོགས་རང་གིས་དེ་འདྲ་ཞིག་མ་བྱས་ན་ང་ཚོའི་འདུག་བ་ད་ག་ཅིག་གཅིག་གིས་ཁོང་ཚོ་རེད་གཅིག་གིས་ཚུར་ཕྱོགས་རེད་ལབ་ཀྱི་བསྡད་པ་ཡིན་ན། ད་སྤྱི་ཚོགས་ནང་རྙོག་དྲ་མང་པོ་ལྷག་ཡས་ཀྱི་ལས་ཀ་ཅིག་ཆགས་བསྡད་ཀྱི་འདུག་བ། རེད་བ། ཕར་ཕྱོགས་ཀྱིས་བཤད་ནས་གཅིག་གཅིག་རེད་མདོག་མདོག་བསམ། ཚུར་ཕྱོགས་ཀྱིས་གཅིག་བཤད་ནས་གཅིག་རེད་མདོག་མདོག་བསམ་བྱས། འདི་པར་འདུག་ལས་ཀ་མ་ཐུག་ཤུགས་རོ་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་བ། རེད་བ། བྱེད་ཀྱི་འདུག་བ། ཁ་སང་ང་ཚོ་འགྲོ་བའི་སྐབས་ལ་གཅིག་མི་གཅིག་སྐད་ཆ་བཤད་དུས་སྒང་ལ་གཅིག་བཤད་ནས་ཧ་ལམ་པའི་ཞུ་གཅིག་པའི་དངངས་སྐྲག་ར་བྱས་ཅིག་གཅིག་ཧ་ལམ་ཅིག་གཅིག་ཡོང་གི་རེད་ཟེར་ཅིག་བམ་གས་ཀྱི་རེད་གས་ཀྱི་ཡོད་པའི་བཟོ་འདྲ་ཅིག་དངངས་སྐྲག་བྱེད་ཀྱི་འདུག་བ། དེ་ནི་མ་རེད་བ། ལྐུགས་པ་ཞུ་གི་རེད་དོ། དེ་ཚོ་བསླབ་བྱ་སུས་བསླབ་བྱ་རྒྱག་ཡོད་ན་ངས་མགོ་ཚོས་ཀྱི་མི་འདུག་རེད་བ། བྱས་ཙང་ངས་ཁྱོད་ཚོ་ཐག་ཐག་པར་ཆགས་བསྡད་ཤག་རྒྱུ་མཚན་འདི་རེད། དངོས་གནས་དྲང་གནས་ཀྱི་བུད་མེད་ལྷན་ཚོགས་གཉིས་ད་ལྟ་ཡོད་པ་འདིའི་ནང་ལ་ད་རྡོག་རྡོག་གཅིག་བཟོ་ཡ་གི་སུ་ལ་ལས་ཀ་སུ་ལ་ཡ་འགན་འདུག་ཟེར་ན་དབུས་བུད་མེད་ལྷན་ཚོགས་ལ་འགན་འདུག་ཟེར་ཡོད་ངས། ཅོག་ཙེའི་འོག་ནས་རྐུབ་བཀྱག་འོག་ནས་འདུག་ཟེར་ཡི་གེ་སྤྲད་པ་མེད་པ་བྱས། དབུས་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གི་མར་ཐོན་ནས། བ་གལ་ཆེན་པོ་ཡིན་ན་རེད་ད། གལ་ཆེན་པོ་བརྩི་གི་ཡོད་ན་རེད་ད། བུད་མེད་ཚོགས་པ་ཟེར་དེ་གལ་ཆེན་པོ་བརྩི་གི་ཡོད་ན་མར་ཐོན་ནས། པྲེ་སི་རི་ལིས་པ་ཚགས་པར་གསར་འགོད་གསལ་བསྒྲགས་སྐད་བཏང་ནས་མར་གསར་འགོད་གསལ་བསྒྲགས་བསྐྱངས་ནས། འདི་དང་འདི་འདྲ་འདི་འདྲ་འདི་འདྲ་ཡིན་ད། འདི་འདྲ་འདི་འདྲ་ཡིན་ཟེར་སྒྲིག་འཛུགས་མར་བཤད་ནས་ཨ་ནི་མར་བཤད་དགོས་ཡ་གནད་འགག་ཆགས་ཀྱི་འདུག་མ་གཏོགས་ཅིག་གི། དེ་མིན་གཅིག་གཅིག་ལ་ཡ་གཅིག་ཁྱོད་རེད་གཅིག་ལ་ཁྱོད་མ་རེད་ཟེར་བསྡད་པ་ཡིན་ཁ་ཁ་བསྡད་པ་ཡིན་ན། སྤྱི་ཚོགས་དཀྲུག་མཁན་རང་རེད་འདུག་བ། ཕན་ཐོགས་ཡ་མི་འདུག་བ། དེ་འདྲ་བུད་མེད་ཚོགས་པ་གཉིས་དེ་འདི་མི་ཚང་མ་ལོ་ད་སེམས་ནང་སྐྲག་ཡ་རེད་འདུག་བ། ཁྱོད་ག་བ་འགྲོ་གི་ཡིན་པས། ཁྱོད་ག་བ་སུ་ཆོག་གི་ཡིན་པས། ཁྱོད་སུ་འཛུལ་ཞིག་བསྡད་ཡ་འདུག་བ། རེད་འདུག་བ། ད་གང་ལྟར་རེད་བ། འདྲ་ཆགས་ཡོང་གི་འདུག་བ། ངས་འདུག་བལྟས་པའི་སྐབས་ལ་ད། ད་ང་རང་ནོར་གི་ཡོད་ན་གང་ཞིག་རེད་བ། ཡང་མེད་ན། དེ་འདྲའི་གཅིག་གི་ཐོག་ནས་ང་ཚོའི་གི་སྤྱི་ཚོགས་ནང་ལ་གཅིག་འདུག་ས་དེ་ག་ལ་མི་མང་མདོག་ཁ་པོ་ཕར་ཕྱོགས་ལ་མི་མང་པོ་གཅིག་འདི་དགའ་ནས་མི་འདི་སག་སེ་སི་མ་རེད། འདི་སག་སེ་སི་མ་རེད། ང་ཚོའི་མི་གླེང་མཁན་མང་ང་ཅིག་ཁྲ་ཁྲ་པ་ཁྲ་རེད་གང་ལྟར། རེད་བ། ཁྲ་རེ་པ་རེ་ཡིན་པའི་རྒྱུ་མཚན་ངས་ད་ལྟ་གོང་དུ་བཤད་པ་ནི་སྤྱི་འཐུས་འདེམས་སྟངས་ལྟ་དང་། མི་ག་ཚོད་མི་མང་ན་ཕན་ཡས་གང་ཡོད་མ་རེད། མི་གླེང་མཁན་འདི་གི་དེ་མི་ཧྲ་ཏག་ཏག་ཅིག་གཞུང་དྲང་པོ། རེད་བ། དངོས་གནས་ཅིག་ག་རེ་ཁ་ནས་རྒྱལ་བ་རིན་པོ་ཆེ་ལབ་པ་ནང་བཞིན་གྱི་ཅིག་ཏག་ཏག་ཅིག་མི་ཅིག་བཏང་ཐུབ་མཁན། བོད་མི་སྒྲིག་འཛུགས་མི་བཏང་ཐུབ་མ་སོང་ཨ། བོད་མི་སྒྲིག་འཛུགས་ལ་སྤྱི་འཐུས་ནང་ལ་མི་ཡག་པོ་བཏང་ཐུབ་མ་སོང་ཨ། འོ་ད་ག་རང་ང་ཚོ་འཁྲུག་ཚར་རེད། ང་ཚོ་ལས་ཀ་དེ། དེ་འདྲའི་བྱས་པའི་སྒང་ལ་ད་ལྟའི་གི་དབུས་བུད་མེད་ལྷན་ཚོགས་ཀྱིས་བུད་མེད་ཚོགས་པ་གཉིས་ཆགས་ཡོད་པ་དེ་ལ་འདུམ་འགྲིག་བྱེད་མཁན་དེ་ཡི་གེ་དབུས་བུད་མེད་ལྷན་ཚོགས་ཀྱི་ད་ཚོགས་གཙོ་སུ་ཡིན་ན་དེ་ཚོགས་མི་དེ་གི་ཆགས་བསྡད་ཤག་བྱེད་སྟངས་དེ་གི་དེ་མ་དོན་ནི་གསར་འགོད་གསལ་བསྒྲགས་བསྐྱངས་ནས་ག་རེ་ཡིན་མིན་དེ་བ་གཙང་མ་བཟོ་དགོས་ཡ་གི་མ་ཡོངས་གྲགས་བྱས་ནས་གཙང་མ་བཟོ་དགོས་ཡ་གི་མ་བྱས་པ་ཡིན་ན། ཡང་ནམ་ཡང་ཡོང་ཡ་ཡོང་མ་རེད། ནམ་ཡང་གཙང་མ་ཆགས་ཀྱི་མ་རེད། ཡང་མེད་ན་ཚང་མ་ལོ་གཅིག་ཟོན་བྱས་ནས་བསྡད་ཀྱི་འདུག་བ། མ་ཚད་ད་ལྟ་སྤྱི་ཚོགས་ཨ་ནི་ཆགས་ཡོད་དང་ཟོན་འདྲ་བོ་བྱས་བྱས་ཚང་མ་ལོ་གཅིག་ཞུ་བོ་གཅིག་ག་འདྲ་ཡིན་ན་འདི་གཅིག་བྱས་ན་ག་འདྲ་ཡིན་ན། རེད་བ། ཁ་ལ་ཐུག་ན་སྣ་ཁུག་ཚིག་གི་སྣ་ཁུག་ཚིག་ན་མིག་ལ་ཐུག་ཨེ་འདུག་ཨེ་བསྡད་འདུག་བ་ཚང་མ་ལོ། འདི་མེན་པ་བྱས་གང་ལྟར་རེད་བ། དངོས་གནས་གཅིག་སྤྱི་ཚོགས་ནང་ལ་དྲང་པོ་དྲང་བཞག་གཙང་མ་བཟོ་ཕྱི་གསལ་ནང་གསལ་བྱས་ནས་བསྡད་ཐུབ་པ་ཡིན་ན་ཡག་པོ་འདུག་བ། མི་རིགས་གཅིག་གིས་ཕ་གིའི་ཡིན་མདོག་མདོག་ཚུར་ཡིན་མདོག་མདོག་བསྡད་ཀྱི་འདུག་བ། དཔེ་མི་སྲིད་སྐྱོ་པོ་རེད་བ། འདི་ང་ཚོ་སྤྱི་ཚོགས་ཁོ་རང་ལ་སྦོ་ལུག་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་བ། ཁ་ནས་ཚང་མ་རྒྱལ་བ་རིན་པོ་ཆེ་འོ་བརྟན་བཞུགས་ཕུལ་བ་འགྲོ་གི་རེད། གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། ཞུ་བ་བྱེད་ཀྱི་ཡོད་རེད། དེང་གི་ལས་ཀ་བྱེད་སྟངས་འདི་སོ་སོ་གི་ག་སོ་རེད། ད་ཀུན་སློང་སོ་སོ་གི་འདོད་མོས་ཏག་ཏག་སྒང་ལ་ཕྱིན་བྱས་འདི་མ་གཏོགས་ཅིག་གི་སྤྱི་པར་བསམ་བཏང་མི་འདུག་མང་པོ་བཏང་མི་འདུག་བ། མང་པོ་ཅིག་གིས་མ་བཏང་། ད་ལྟ་ལས་ཀ་འདི་ཆགས་རེད་བ། ད་ང་ཚོ་ལས་ཀ་འདི་རེད་བ། བྱས་ཙང་ད་ལྟའི་དབུས་བུད་མེད་ལྷན་ཚོགས་ཀྱིས་དེ་ལ་ཡ་ག་རེ་འདང་གི་ཡོད་མ་རེད། ལྷག་བསམ་གྱིས་འདང་གི་ཡོད་མ་རེད། སྙིང་སྟོབས་ཀྱིས་འདང་གི་ཡོད་མ་རེད། ཡང་མ་ཤེས་ཡོན་གྱིས་འདང་གི་ཡོད་མ་རེད། ག་རེ་མ་འདང་པ་རེད་ད། ཡང་མ་ན་འཛེམ་ཟོན་ཞེ་པོ་བྱེད་ཀྱི་ཡོད་རེད། ག་རེ་རེད་ད་དེ་རེད་བ། སུ་ལ་ཞེད་བསྡད་ཀྱི་ཡོད་རེད། རེད་བ། ད་ལྟའི་གི་དུས་ཚོད་ཀྱི་རྙོག་དྲ་སངས་ཡ་དེ་གཙོ་བོ་དེ་ད་ག་བོད་རིགས་ཚོགས་པ་ལ་ཡི་གེ་སྤྲད་པ་ཙམ་མིན་པ་བྱས། དངོས་གནས་བུད་མེད་ལྷན་ཚོགས་ཁོ་རང་མ་ཐོན་ནས་གལ་ཆེན་པོ་བརྩི་གི་ཡོད་ན་རེད་ད། གལ་ཆེན་པོ་བརྩི་གི་མེད་པ་ཡིན་ན། ང་ད་ལྟའི་གི་ནིའུ་ཡོག་ནིའུ་ཇར་སི་ནང་ལ་བུད་མེད་ཚོགས་པ་ཟེར་དང་གཞོན་ནུ་ཚོགས་པ་ཟེར་དང་ཅིག་དགོས་ཡ་མི་འདུག་ཆུ་བཞི་སྒང་དྲུག་ཟེར་དགོས་ཡ་མི་འདུག་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ཡིན་ན་ཁོ་རང་ཚོ་ཁོ་རང་སྐྱིད་སྡུག་ཚོགས་པ་སྐྱིད་སྡུག་ཁོ་རང་སྐྱིད་སྡུག་རང་བྱས་བསྡད། ང་ཚོའི་ད་ལྟའི་ནིའུ་ཡོག་ནང་ལ་བོད་རིགས་ཚོགས་པའི་གི་སྤྱི་མཐུན་ཚོགས་པ་ཟེར་ཏེ་སྔས་མ་ནས་ངས་བཤད་བསྡད་ཀྱི་ཡོད་དེ། སྤྱི་མཐུན་ཚོགས་པ་ཟེར་ཁོ་རང་ཚོགས་པ་རང་གལ་ཆེན་པོ་ཞེ་པོ་ཅིག་བཟོས། ཁོ་རང་རང་བཞག་མི་མང་ལས་ཀ་བྱེད་མཁན་ད་མི་མང་ལྟ་རྟོག་བྱེད་མཁན་འདི་བཞག་ད་ཁང་པ་དང་འདི་གའི་འདི་དངོས་གནས་བྱས་ན་ཁང་པ་དང་འདི་གའི་འདི་དངོས་གནས་བྱས་ན་ལྟ་མཁན་ཅིག་ལོགས་ཀ་ཅིག་སྡེ་ཚན་ཅིག་ལོགས་ཀ་ཅིག་བཙུགས་ནས། དེ་ལ་མེན་ཊེན་བྱེད་མཁན་མི་ལོགས་ཀ་བཙུགས་ནས་རྩིས་པ་དང་ཅིག་ཡོད་ཚང་མ་ལོགས་ཀ་ཅིག་བཙུགས་ནས་བཞག་ནས། རེད་བ། བོད་རིགས་ཚོགས་པ་བོད་རིགས་ཚོགས་པ་ཁོ་རང་ལོགས་ཀ་བཞག་ཁོ་རང་ཚོགས་པ་བཙུགས་ནས་མི་མང་ལྟ་རྟོག་བྱེད་མཁན་བྱས་ཚོགས་ཁང་བེད་སྤྱོད་བཏང་། ཚོགས་ཁང་ལ་ཡ་མི་དངོས་གནས་ནམ་རྒྱུན་ནས་རྦད་དེ་ལོགས་སུ་ཁོ་རང་རྩིས་པ་སྡེ་ཚན་རེད། ད་ག་རེ་ཡིན་ན་ཁོ་ཅིག་ཡ་ཡར་མར་འབྲེལ་བ་བྱེད་ཡ་རེད། ཅིག་དེ་གའི་མི་དེ་གའི་ལོགས་སུ་ཁོ་རང་བཙུགས་ནས། རྦད་དེ་ག་ཚོད་རེད། ལོ་གསུམ་གསུམ་བཞི་བཞི་ག་རེ་བྱ་གི་ན་དེ་ལས་ཀ་རང་སྤྲད་ནས་གླ་ཆ་སྤྲད་ནས། ཚད་ལྡན་དེ་ཚོ་མི་སློབ་སྦྱོང་ཡོད་མཁན་མང་པོ་ཡོད། ལོ་ཆུང་ཆུང་མང་པོ་ཡོད་རེད་བ། མི་ཡག་པོ་དེ་འདྲ་ཡོད་རེད་བ། དེ་འདྲའི་སློབ་སྦྱོང་སྤྲད་ནས་བཞག་ནས་ཨ་ནི་རྩིས་པ་རེད། ཚང་མ་ཏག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 ་ཁོང་ཚོས་མར་ཕྱིན་བྱས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། ད་བོད་རིགས་ཚོགས་པ་ལོ་གཉིས་ལས་སྐོར་ལ་བརྗེ་པོ་བརྗེ་པོ་རྒྱག་རྒྱག་ཕྱིན་པ་ཡིན་ན་ད་ལྟ་ངས་འདི་ངས་བོད་རིགས་ཚོགས་པ་གཉིས་ག་རེ་བྱས་སོང་ད། རྩིས་ཁྲ་གཙང་མ་མེད་བ། ངས་ག་ཚོད་ཞུས་པ་ན་མི་གཅིག་གི་གདོང་ལ་དཔེ་ལས་བཤད། མི་གཅིག་གི་གདོང་ལ་ལྟ་ཕྱིན་ད་རྒྱུགས་སོང་ཨ། རེད་བ། འོ་དེ་འདྲའི་གི་གནས་ཚུལ་ད་ང་ཚོ་འཐུས་ཤོར་ཞེ་པོ་ཕྱིན་སོང་ཨ། ད་ལྟ་སྤྱི་ཚོགས་དུམ་བུ་གཉིས་རོ་འདི་རེད་བ། ད་རྦད་ཁོ་རང་ད་ལྟའི་ཆ་ལ་ཡང་ང་ཚོ་ཡག་པོ་ཅིག་མ་བྱས་པ་ཡིན་ན། རེད་བ། ད་ང་ཚོ་སྤྱི་ཚོགས་རྦད་དུམ་བུ་གཉིས་འགྲོ་ཡ་གི་ལས་ཀ་ཅིག་ཆགས་བསྡད་ཀྱི་འདུག་བ། ད་ལྟ་དུམ་བུ་གཉིས་ད་ཕྱིན་ཚར་རེད། ད་ང་ཚོ་ག་ཚོད་བཤད་ནའི་མ་བཤད་ནའི། མགོ་ལ་བསྡད་མཁན་ཡིན་ན་རེད། རྐུབ་ལ་བསྡད་མཁན་ཚང་མས་རྫུན་བཟོས་རེད་བ་ཕྱིན་བསྡད་ཀྱི་ཡོད་རེད་བ་ད། མདུན་ནས་འདི་ལག་པ་རེ་བཏང་ག་ཅག་ད་ཞུ་བོ་བྱུང་ལག་པ་བཏང་ཅིག་དཔེ་ཡག་པོ་འདུག་ཟེར་བཤད་ཀྱི་རེད་མ་གཏོགས་རྒྱབ་ལོགས་ལ། ག་རེ་ག་རེ་བྱེད་ཀྱི་ང་ཚོ་ད་འོས་བླུགས་འདི་ཧ་གོ་ཡོང་གི་འདུག་བ། ང་ཚོ་ད་ང་ཚོ་དཔེ་མཚོན་གསལ་པོ་འདི་ངས་ད་རེས་ཞུ་དགོས་ཡ་དེ་དཔེ་མཚོན་གསལ་པོ་འདི། ད་ལྟ་ང་ཚོ་ཨ་མི་རི་ཀའི་སྤྱི་འཐུས་འདེམས་སྟངས་གཉིས་ལ་ལྟ་དང་། མི་ག་འདྲ་ཞིག་བཏང་འདུག་ང་ཚོ་ཁ་ནས་རྒྱལ་བ་རིན་པོ་ཆེ་ཞུ་བོ་ཁ་18་རེད། ཞུ་བོ་ཅེ་མིག་ཆུ་མིག་ཆུ་ཛ་ཛ་བྱེད་ག་བྱེད། དོན་ངོ་མའི་ཐོག་ལ་ང་ཚོ་དངོས་གནས་དམངས་གཙོ་གི་ལས་འགན་འཁྱེར་སྟངས་འདི་ག་འདྲ་ཅིག་འཁྱེར་གྱི་འདུག་འོ་དེ་ལ་དཔེ་ད་ལྟ་ང་ཚོ་ཧ་གོ་གི་རེད་ད། དེ་རིང་ངས་ཞུ་དགོས་ཡ་དེ། རེད་བ། དཔེར་ན་ད་ངས་དེ་རིང་འདི་སྐད་ཆ་རིང་པོ་ཆགས་ཀྱི་འདུག་སྟེ། དཔེར་ན་ངས་ད་ལྟ་ཞུ་དགོས་ཡ་དེ། དངོས་གནས་དབུ་མའི་ལམ་རྒྱབ་སྐྱོར་བྱས་བསྡད་མཁན་ཡོད་རེད་བ། ད་དཔེར་ན་ད་ལྟ་ཀ་ལ་ཕུ་ནས་བཞུགས་བསྡད་མཁན་ཚེ་བརྟན་ཕུན་ཚོགས་ལགས་ལངས་ཡོད་རེད། ཕར་ཕྱོགས་དེ་གུ་རུ་སྐལ་བཟང་ཕུན་ཚོགས་མི་ཁ་ཤས་ཤིག་ལངས་སོང་བ། ད་ངས་མི་བསམ་བློ་ཡིན་ཞིག་དྲན་གྱི་མི་འདུག་དབུ་མའི་ལམ་རྒྱབ་སྐྱོར་ཡག་པོ་བྱེད་མཁན་དེ་ལངས་ཡོད་རེད། དེ་གས་སུ་ཞིག་ལ་འོས་ཧ་ལམ་ད་འོས་དུམ་བུ་དང་འོས་བླུགས་ཡོད་མ་རེད། ཡག་པོ་བྱེད། མ་བླུགས་བྱས་ཚང་མ་ལ་ཁྲ་ཁྲ་པ་ར་ཆགས་བྱས་གང་ལྟར་དཀྲུགས་སོང་བ་ཚང་མས། འདི་སུས་བྱས་པ་རེད། དེ་དོ་ད་སོ་སོ་གཟུགས་བཙུགས་ཡ་མ་ཧ་གོ་ར་མང་པོ་ཅིག་མགོ་ཚུགས་ར་ད་སོ་ངས་དེ་བཤད་ཡ་དེ། དེ་རིང་ང་ཚོ་སྤྱི་ཚོགས་ནང་འདུག་ང་ཚོ་དུམ་བུ་ཕྱིན་སོང་ཨ། རེད་བ། བྱས་ཙང་ང་ཚོ་དེ་སོ་སོ་སོ་གི་རྗེས་ལ་ལས་ཀ་གི་སྐད་ཆ་མང་པོ་བཤད་མ་དགོས་བྱས་ལས་ཀ་གི་གྲུབ་འབྲས་ལ་ལྟ་ཡོང་དུས་ང་ཚོ་ཧ་གོ་གི་འདུག་བ་ད། ང་ཚོ་སྤྱི་ཚོགས་ཁྲ་ཁྲ་པ་འདྲ་ཡིན་པ་དེ། འོ་འདི་ང་ཚོ་ཧ་གོ་ནས་ད་ག་དེ་ངས་དེ་རིང་ཞུ་དགོས་ཡ་གི་གནད་འགག་དེ། བུད་མེད་ཚོགས་པ་གཉིས་ཆགས་ནས་བུད་མེད་ཚོགས་པ་དེ་གལ་ཆེན་པོ་བརྩི་གི་ཡོད་ན། ས་གནས་ཀྱི་བུད་མེད་ཚོགས་པ་གལ་ཆེན་པོ་བརྩི་གི་ཡོད་ན། དབུས་བུད་མེད་ལྷན་ཚོགས་ཀྱིས་རེད་བ། མར་ཐོན་བྱས་གསར་འགོད་གསལ་བསྒྲགས་བསྐྱངས་ནས་གང་ལྟར་འདི་འདྲ་འདི་འདྲ་སུ་དང་སུ་དང་པོ་ཡིན། སུ་ག་རེ་ཡིན་ག་རེ་ཡིན། སུ་ལ་རྒྱབ་སྐྱོར་བྱེད་དགོས་ཏག་ཏག་ཅིག་མར་གསལ་བསྒྲགས་བསྐྱངས་ནས་མ་བྱས་པ་ཡིན་ན། ད་ལྟའི་བུད་མེད་ཚོགས་པ་གཉིས་འདི་འདྲ་བསྡད་དེ་ན་འདི་སྤྱི་ཚོགས་ནང་རྙོག་དྲ་རེད་མ་གཏོགས་ང་ཚོར་དགོས་ཡ་མི་འདུག་ངས་འདུག་བལྟས་པ་ཡིན་ན་རེད་ད། རེད་བ། གང་ལྟར་འདུག་བྱས་འདི་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད། འོ་འདི་ངས་ཞུ་འདོད་བྱུང་རེད་བ། འོ་འདི་དེ་རིང་ངས་མཚམས་བཞག་གི་ཡིན། དེ་ལ་ཡ་ད་སྐད་ཆ་མང་པོ་བཤད་མ་དགོས་པ་བྱས། ཡང་མ་འོངས་པ་འདི་སྐོར་ལ་སྐད་ཆ་མང་པོ་འཕྲོས་ཡོང་སྲིད་ཀྱི་རེད། ཡོང་པ་ཡིན་ན་གསལ་པོ་བྱས་ནས་ང་མར་ཞུ་གི་ཡིན། ཡང་འདི་ཁོ་དགའ་དང་ཁོ་དགའ་མ་དགའ་ཟེར་ཏེ་ངས་དེ་ལ་ཁྱད་པར་གང་འགྲོ་གི་མི་འདུག་ང་ལ་རེད་བ། གང་ལྟར་ངས་ཀྱི་བཤད་དགོས་ཡ་དེ་དྲང་པོ་དྲང་བཞག་གང་ལྟར་ག་རེ་ཡིན་དང་མིན་ཟེར་གསལ་པོ་ཞུ་གི་ཡོད་ངས་རེད་བ། གང་ལྟར་ང་ཚོ་གི་བཤད་དགོས་ཡ་དེ་གང་ལྟར་ཕར་ཕྱོགས་དེ་འདི་ཕྱོགས་འདི་ཕྱོགས་ངས་བཤད་གི་མེད། ང་ཚོ་སྤྱི་ཚོགས་ནང་ལ་དུམ་བུ་འགྲོ་ཡ་དེ་འདི་མ་འགྲོ་ཡ་ཅིག་ང་ཚོ་བཤད་དགོས་རེད་བ། ང་ཚོ་ཚང་མའི་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཤད་ཀྱི་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཤད་ཀྱི་ཡོད་ན་སོ་སོ་བསམ་བློ་བཏང་ནས། རེད་བ། རྣམ་དཔྱོད་བེད་སྤྱོད་བཏང་ནས་ད་ག་འདྲ་ཅིག་ལ་བཤད་འགྲོ་གི་འདུག་དྲང་བདེན་ག་འདྲ་འགྲོ་གི་འདུག་ང་ལྟ་དགོས་འདུག་བསམ་གི་འདུག་ངས་རེད་བ། འོ་འདི་ངས་ཞུ་འདོད་བྱུང་སོང་། འདི་མཚམས་བཞག་གི་ཡིན། ཨ་ནི་ཡང་མ་འོངས་པ་ལ་བཅར་ནས་ཡང་བསྐྱར་ཨ་ནི་བཀའ་མོལ་ཞུ་ཆོག་པ་ཅིག་ཞུ་ཡིན། བཀའ་དྲིན་ཆེ།